མི་གཅིག་ཉུང་ཉུང་རེད་ལབ་ཤག་མིག་དམར་ལགས་ལབ་ཤག་ཁྱོད་ལ་དགའ་རོགས་ཅིག་དགོས་རེད་ལབ་ཤག་ཡ། ལྷན་རྒྱས་སྐུ་ཁམས་བཟང་། ནི་དེ་རིང་ང་ཚོ་གུང་སེང་རེད། གཟའ་སྤེན་པ་ར། གཟའ་སྤེན་པ་རྟག་པར་གུང་སེང་རེད་ར། ཨ་ནི་དེ་རིང་ང་ཆུ་ཚོད་10་དང་ཕྱེད་ཀ་བར་དུ་ཉལ་ཡིན། ནམ་རྒྱུན་ནི་ཡང་ང་གུང་སེང་ལ་ཆུ་ཚོད་8་པ་ལངས་ཀྱི་ཡོད། ཆུ་གུང་སེང་སྐབས་སུ་ཡ། དེ་རིང་ང་ཡོད་ཕྱི་པོ་ལངས་ཡིན། ང་ཡང་སྔ་པོ་ནི་ཡ། སྔ་པོ་ཉལ་ཡིན་འདི་ར་ཡ། སྔ་པོ་ལབ་ན་ཨ་ལེ་འོང་། ང་ཆུ་ཚོད་11་ཙམ་ཉལ་ཡིན། ནམ་རྒྱུན་གུང་སེང་སྐབས་སུ་ང་ཨོ་བདེ་བོ་བསམ་གྱི་འདུག་ད་ར། ལྟད་མོ་ལྟ་ནི་བདེ་བོ་བསམ་གྱི་འདུག་ཡིན་ནའི་གཉིད་ཤོར་འགྲོ་འདུག་ཆུ་ཚོད་10་པ་ལ། ད་འོང་ང་ཆུ་ཚོད་11་ཡོལ་12་དེ་མ་བསྡད་ཡིན་བསམ་སོང་། འོ་དེ་ཡིན་ས་ར། འོ་དེ་ང་ཡ། དེ་རིང་ཕྱི་པོ་གཉིད་སད་ས། གཉིད་སད་ས་ར་ནི། གཉིད་ལམ་ཡ། གཉིད་ལམ་འདྲ་མི་འདྲ་བཏང་སོང་ང་གཉིད་ལམ་ཡ། གཉིད་ལམ་ཐེངས་མ་གསུམ་བཏང་སོང་། གཉིད་ལམ་ཐེངས་མ་གསུམ་ན་གཉིད་ལམ་གསུམ་བཏང་སོང་ད་ར། གསུམ་ཀ་ཡ་ཁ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 ་རེད་ཤག་ད་གཉིད་ལམ་ལབ་བསྡད་ན་ཡང་བརྙན་ཐུང་རིང་པོ་ཆགས་རེད་ཤག་ནམ་རྒྱུན་ད་ཆུ་ཚོད་8་པ་ལ་ལངས་ཀྱི་ཡོད་ད། ཨ་ནི་རེད་ཤག་ད་དེ་ད་ང་དེ་ནང་དེ་གཙང་མ་རོ་བཟོ་བསམ་ས། ཨ་ནི་དེ་རིང་གུང་སེང་རང་ང་ཡོད་དགའ་སོང་། ཨ་ཡིན་ན་དང་པོ་ཡ་ལས་ཀ་ཡོད་མང་པོ་འདུག་ཡ། དང་པོ་ལས་ཀ་ཨེན་ཏེ་མང་པོ་འདུག་ད་ངའི་ལས་རོགས་གཅིག་པ་ཧ་གོ་ཡོད་རེད་ད། གལ་སྲིད་མོ་བརྙན་ཐུང་གཟིགས་ཡོད་ན་མོ་རང་ཡ། མོ་རང་ཡ་ད་འོ་རེད་རེད་ལབ་བསྡད་ཡོད་ཀྱི་རེད་ཡ། དང་པོ་ལས་ཀ་ཨེན་ཏེ་མང་པོ་འདུག་ཁ་ཅིག་ན་ན་དང་པོ་བུ་མོ་གཉིས་གོང་པ་ར། གོང་པ་རེད་ད་ར། ང་ཚོ་སྤྱིར་བཏང་ནས་མི་གོང་པ་རོ་ཞུ་ན་ལས་ཀ་མང་འགྲོ། ཨ་མ་ལས་ཀ་ཨེན་ཏེ་མང་པོ་འདུག་རེད་ཡ། ཨ་ནི་འོ་འདི་ཡོད་ཐང་ཆད། ཡོད་ཐང་ཆད་ར། ནང་སླེབས་དུས་གཉིད་ཤོར། གཉིད་ཤོར་ཤག་ར། གཉིད་ཤོར་ནས་གཉིད་སད་ས་ཡ། གཉིད་སད་དུས་ཙམ་པ་ཨ་ནི་ང་དེ་ཅིག་བརྙན་ཐུང་འགྲོ་ཞིག་ད་ཨ་ནི་འགྲོ་ཞིག་ཁ་དྲོ་ད་ཡོད་ལྟོགས་ས་ཡིན་ནི་ཟ་མེད་ད་ཡ། པ་ལེ་ཅིག་འགྲོ་ཆུང་ཆུང་ཞིག་ཟས་འདི་པགས་པ་དེ་གཡུག་ཤག་ར། པ་ལེ་ཅིག་ཟས་ཡིན་ད་ར་ཡ། ཨ་ནི་དེ་ནས་རང་ཅག་གཉིད་ཤོར་ཤག་འོ་འདི་རེད་ཤག་ཨ་ནི་གུང་སེང་སྐབས་དེ་སྐྱིད་པོ་རུ་འདུག་ད་སེམས་པ་ཡ། ཨ་ནི་ད་ནང་ང་དེ་གཙང་མ་རུ་བཟོས། ཨ་ནི་ཕྱི་ལོགས་དེ་བསྡད་ཡིན། ཧའི་ལབ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་དང་། འདི་ཁྱི་འདི་ཡ། ངའི་ཁྱི་མ་རེད་ད། ཏིས་གང་ལ་འོང་མཐོང་འདུག་ལ། ཨ་ས་དགོང་དག་ཉིན་ཆེ། ངའི་ཁྱི་མ་རེད་ད། ཁྱི་འདི་ཡ་དང་པོ་ནས་ཡ། ཁྱི་འདི་དང་པོ་ནས་བསྡད་འདུག་ཁྱི་ཡ། ཨ་ནི། ཉིན་ཆེ་ཁ་ལག་སྤྲད་འོ་བསམ་སོང་ར། ཁོ་དང་པོ་ནས་འོད་རྒྱག་པོ་འདུག་ར། ཨ་ནི་ཁ་ལག་སྤྲད་མཁན་ད་འདུག་དེ་ལ་ཡ། རྒྱག་ཅིག་སྤྲད་ཁ་ལག་ཡ། འདི་ཡ། ཁོ་འོད་རྒྱག་པོ་འདུག་འོ་འདི་ཁྱི་རྒྱགས་པ་ར་ཁྱོད་ནི། རྒྱགས་པ། འོ་འདི་ཡ་ཁོ་ཡ། ཁ་ལག་ད་ཡག་ཆ་ར་ཡི་འདུག་ཨ་ནི་འདི་ཁ་ལག་སྤྲད་མེད། ཁོ་དགའ་ཏོག་ཆེ་འདུག་ད་ཡ་ཡག་སང་མ་ད། དེ་པར་ལི་ཅི་ཡོད་ར་འོ་འདི་རེད། པར་ལི་ཅི་ཅི་ཀོ་ཅི་ནི་ཨ་མ་དེ་ཚ་བ་ཡོད་འདུག་ཡ། ཁོ་དེ་ཟེར་ཡ་ལུས་རྩལ་རྩེ་བ་འདུག་རྒྱག་ཆ་ཞིག་འདུག་ང་རང་རྐང་སྟོང་བྱས་ཤག་ཨོ་འདི་ཞིག་དེ། གྱོན་ཆས་སྤྲོ་ཡོད་ཉག་ཉག་གོས་རང་སྤྲོ་ཞིག་ངའི་ཞོགས་ཇ་བག་ལེབ་དང་མཛུབ་ཚལ་རེད། ཨ་ནི་ཇ་སྤུས་ཇ། གནམ་གཤིས་ཁྱད་མཚར་པོ་ཞིག་འདུག་ཡ། ས་སྟེང་གི་ཉི་མ་འོད་ཡག་པོ་ཤར་ཤག་ད་ར། གདན་ཚང་མ་ཕྱི་ལོགས་གདན་དང་། ཕོ་ཁེབས་དང་ཚང་མ་ཕྱི་ལོགས་ལ་བཀབ་མི་འདུག་ར། དེ་ཡང་ད་ལྟ་ཡ། ཆར་བབས་ཏེ་ཤག་ཡ། ཡང་གདན་དང་ཚང་མ་ཡར་བསྡུས་འདུག་ར། ཡང་རང་འཇགས་ཉི་མ་ཤར་གོ་ནི། རྡ་རམ་ས་ལ་གནམ་གཤིས་འདི་ཁྱད་མཚར་ཞིག་འདུག་ད། ད་ང་ག་ལ་ཟེར་ཡ། འདི་ག་རེ། ང་ག་ལ་བ་བསམ་ས་བ། ཁ་སང་ང་ད། ང་བརྙན་ཐུང་བཟོས་བསྡད་འདི་ར། ཨ་ནི་སུ་སླེབས་ལབ་བས། པད་མ་སླེབས་སོང་པད་མ། པད་མ་གདོང་པ་སྟོན་མ་རེད་ད། པད་མ་སླེབས། པད་མ་ཁ་སང་འདི་ལ་འགྲོ་ས་ག་རེ། ལྡི་ལི་ལ་འགྲོ་ས། འོན་ཏེ་ངས་ལབ་ས་ང་ཁ་སང་དང་པོ། ལས་ཀ་འོད་མང་པོ་བྱུང་སོང་ལབ་ས། བུ་མོ་གཉིས་རེ་གཅིག་དགོངས་པ་ཞུས་ལབ་ས། འོན་ཏེ་གཅིག་པད་མ་རེད་ར། འོན་ཏེ་ང་ཚོ། ཨ་ནི་པད་མ་དེ་རིང་སླེབས། དེ་རིང་ཞོགས་པ་སླེབས་ར་པད་མ། དེ་རིང་ཞོགས་པ་སླེབས། ད་ལྟ་རང་སླེབས་ས། ཨ་ནི་འོན་ཏེ་ད་ང་གཉིས་ཏོག་ཙམ་སྐད་ཆ་བཤད་ཨ་ནི། མཇལ་མཇལ་ཡོང་། ད་གིན་ང་རྣམ་པ་ཚོ་མཉམ་དུ་ཁ་ལག་ཟས་ཟས་དེ་བྱེད་དགོས་བསམ་ས། སྐད་ཆ་བཤད་དགོས་བསམ་ས་ར། ཡིན་ནའི་ནི། སྐད་ཆ་དེ་རིང་མང་པོ་རུ་བཤད་ཡོད་ར། འདི་ག་གལ་ཆེན་པོ་རུ་ཡིན། འདི་ག་ལ་ང་རང་དེ་སེམས་པ་སྐད་ཆ་རུ་ཡིན་ར། ཨ་ནི་འོ་འདི་ཨ་ནི་དང་པོ་སྔོན་ལ་ཁ་ལག་ཟ། ཨ་ནི་རྗེས་ལ་སྐད་ཆ་བཤད་དགོས་བསམ་ས། ཨ་ནི་ཁ་ལག་ཟ་ས་དུ་ཏག་ཏག་པད་མ་སླེབས་སོང་ཡ། ཨ་ནི་པད་མ་ང་གཉིས་པད་མ་ལྡི་ལི་ནས་སླེབས་རེད། པད་མ་ཉི་མ་གཉིས་ལྡི་ལི་འགྲོ་ར། སླེབས་སོང་ར། ཨ་ནི་ང་གཉིས་དེ་སྐད་ཆ་ཆུ་ཚོད་4་འགྲོ་བཤད་ཡིན་ར། ཆུ་ཚོད་4་བཤད། ཨ་ནི་འདི་ལ་འགྲོ་ཡིན་པ་ག་རེ། རྡ་ཤོད་ལ་འགྲོ་ཡིན། རྡ་ཤོད་ལ་ཉོ་ཆ་ཁ་ཤས་ཤིག་རྒྱག་རྡ་ཤོད་ལ་ཨོ་ཙི་མང་པོ་འགོར་སོང་ཡ། རྡ་ཤོད་འགྲོ་ནས་ཚུར་སླེབས་ཡིན་པ། ཨོ་ད་ང་སྐད་ཆ་ག་ལབ་ན་ཡ། ང་ད་ཡུན་རིང་པོ་ཅིག་ལ་བརྙན་ཐུང་བཟོས་ར་ཡ། ཟླ་བ་ག་ཚོད། ཟླ་བ་7་ར། ཟླ་བ་7་ན་ལོ་ཆགས་འགྲོ་ར་ད། ཨ་ནི་བརྙན་ཐུང་བཟོས་དུས་ཡང་ང་རང་སེམས་པ་ལ་ག་རེ་བསམ་སོང་ལབ་ན། ད་ངའི་བརྙན་ཐུང་འདི་ལྟ་མཁན་ཡོད་ན་མེད་ན་བསམ་ཡོད། ད་ང་རང་བརྙན་ཐུང་མ་བླུགས་སྔོན་ལ་ད་ང་རང་འདི་སེམས་པ་ནང་དོགས་པ་འདྲ་སླེབས་དུས། ད་ང་བརྙན་ཐུང་རྙིང་མ་འདྲ་ད་ལྟ་མཁན་ཡོད་ན་མེད་ན་བསམ་བསྡད་བྱུང་། ཨ་ཅེ་ན་ད་ང་ཡུན་རིང་པོ་ཅིག་ལ་ད་བརྙན་ཐུང་བླུགས་ར་ཡ། འོ་འདི་ནི་ལྟ་མཁན་ཡོད་ན་མེད་ན་བསམ་སེམས་པ་ལ་དོགས་པ་འདྲ་སླེབས་སོང་ཡ། ཨ་ནི་འདི་ག་ལ་ང་རང་གྲོགས་མོ་དང་ཨ་ཅག་ལ་སྐད་ཆ་དྲིས་ཡིན་པ། ད་ང་ད་ཡུ་ཊུབ་འགོ་ནས་བཟོ་དགོས་ཡོད་ས་རེད་ལབ་ནས་སྐད་ཆ་དྲིས་ཡིན་པ་ཡ། ཨ་ནི་སྐད་ཆ་དྲིས་དུས་ཨ་ནི་ཁོང་ཚོས་ལབ་སོང་ཡ། ཨོ་བཟོས། ད་ཁྱོད་སྔོན་མ་ནས་ཡུ་ཊུབ་བཟོས་མ་ཟ། ད་བཟོས་ན་འགྲིག་འདུག་ཨ་ལབ་སོང་ཡ། ད་ཡུ་ཊུབ་མ་བཟོས་ནས་ཡུན་རིང་པོ་ཕྱིན་ས། ཨ་ནི་ཁྱོད་ཡུ་ཊུབ་བཟོས་ན་འགྲིག་འདུག་ཨ་ནི་ཕྱོགས་སྒྲིག་འདི་འདྲ་ནས་ཡག་པོ་བྱེད་འདུག་ཁ་ཅིག་བཟོས་མེད་ཡུ་ཊུབ་བཟོས་ལབ་སོང་ཡ། ང་རང་རོགས་པ་ཡང་མང་པོ་ལབ་སོང་། ད་ཡུ་ཊུབ་བཟོས་བཟོས་ལབ་ནས་ཡ། འོ་འདི་ད་ང་རང་ད་བརྙན་ཐུང་བླུགས་དུས་ཙམ་པ་དོགས་པ་འདྲ་སླེབས་སོང་། ད་སེམས་པ་ལ་ད་བླུགས་ཡོད་ན་མེད་ན་བསམ་ནས་ཡ། ཨ་ནི་བརྙན་ཐུང་ཁ་སང་དེ་ལ་མ་མཇལ་ཡུན་རིང་ལ་གཅིག་བཟོས་ད། ཨ་ནི་འོ་འདི་བླུགས་ཡིན་པ་ཡ། ཨ་ནི་རྣམ་པ་ཚོ་ཚང་མ་ཡིས་ཡ། ད་ད་ལྟ་འདི་རྗེས་ལ་ངེད་ཀྱི་བརྙན་ཐུང་ལྔ་ཙམ་འདྲ་ཅིག་བླུགས་ས། བརྙན་ཐུང་ལྔ་མ་རེད། བརྙན་ཐུང་ཁྱོན་བསྡོམས་ལྔ་ལོང་ལྔ་འདྲ་བླུགས་ས། ལྔ་བླུགས་ཙམ་པ་རྣམ་པ་ཚོ་ཚང་མ་གིས་སྔོན་མ་ནང་བཞིན་ཡ། དཔེ་ཡག་པོ་ལྟ་ཤག་ར། མཉམ་དུ་དགའ་རྟགས་དང་མཆན་དཔེ་ཡག་པོ་བསྐྱོན་ཤག་ང་རང་ད་དངོས་གནས་སེམས་པ་གཏིང་ནས་དགའ་སོང་ཡ། ད་ང་ཡོད་དགའ་སོང་ཡ། རྣམ་པ་ཚོ་ཚང་མ་ལ་ནི་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཚང་མ་གིས་སྔོན་མ་ནང་བཞིན་ད་ལྟ་ཡང་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ད་འདི་ང་རང་སེམས་པ་ཡི་སྐད་ཆ་འདྲ་ཞིག་ཡིན་ར། ཨ་ནི། ཨོ་ད་གཞན་པ་ག་ལབ་ཡིན་ལབ་ན། ང་ཁ་སང་ངེད་ཀྱི་རྣམ་པ་ཚོ་ལ་ཁང་པ་སྟོན་ས་རུམ་ཊུར་བྱེད་ས། འོང་དེ་དུས་མི་ཁ་ཤས་ཀྱིས་དྲི་བ་བསྐུར་ཤག་ཡ། དྲི་བ་འདི་ད་ང་ལན་རྒྱག་ཤག་བསམ་ས། ད་དྲི་བ་འདི་དང་པོ་འདི་ག་རེ་ཤག་ལབ་ན་ཡ། མཆོད་ཁང་ཡོད་མ་རེད་ལབ་ཤག་ཡ། མཆོད་ཁང་ཡོད། ད་ང་རང་ད་ལྟ་དང་པོ་ཉིད་ལ་ང་རང་རྒྱ་གར་ཁང་པ་ཞིག་ནང་བསྡད་ཀྱི་ཡོད་ར། རྒྱ་གར་ཁང་པ་ནང་བསྡད་དུས་ཙམ་པ་ཡ། ཨ་ནི་དམིགས་བསལ་གྱི་འདི་མི་འདུག་ག་ལབ་རེད། མཆོད་ཁང་ཁག་ཁག་འདྲ་མི་འདུག་ཡ། ཁང་པ་ཆུང་ཆུང་མ་ཞིག་ཡོད་མ་ར། འདི་ག་ལ་ནི་སྤོས་སྤར་ས་དང་འདི་མི་འདུག་ཡ། ད་སྐུ་པར་བཞག་ས་དེ་འདྲ་མི་འདུག་ཨ་ནི་འདི་ང་རང་ད་སྐུ་པར་འདི་སྐུ་པར་གྱང་ག་ལ་སྦྱར་ཡིན་པ། གྱང་ག་ལ་སྦྱར་ཡིན་ཡ། ཨ་ནི་སྤོས་ད་རྟག་པར་ཕུལ་དུ་ཡོད། ཨ་ནི་འོ་འདི་ནི་འོ་འདི་རུ་རེད། ད་དམིགས་བསལ་གྱི་མཆོད་ཁང་ཁག་ཁག་འདྲ་མི་འདུག་ཡ། ཨ་ནི་ཁང་གླ་ག་ཚོད་རེད་ལབ་ཤག་ཁང་གླ་ག་ཚོད་རེད་དྲི་བ་ཡ། མི་ཡོད་མང་པོས་བསྐུར་ཤག་ཁང་གླ་ག་ཚོད་རེད་ལབ་ནས་ཡ། ཁང་གླ་སྒོར་མོ་5000་རེད་ཡ། འདི་ངས་དེ་ང་ཁང་གླ་ག་ཚོད་རེད། སྒོར་མོ་4500་རེ་ཅིག་རེད། དང་པོ་དང་པོ་ཅིག་བསྡད་ས། འོ་འདི་སྒོར་མོ་3500་རེད་ཡ། དེ་ནས་4500་གཉིས་པ་བསྡད་རྒྱུ་འདི་ད་ད་ལྟ་5000་རེད། ཨ་ནི་ཨེ་འདྲ་རུ་རེད་ཤག་རང་གི་ཁང་པ་གསར་པ་རེད་འདུག་ཏིས་གོ། རང་གི་ཁང་པ་གསར་པ་རེད་འདུག་ལབ་ཤག་ད་ཡིན་ན་ཕལ་ཆེར་དགའ་པོ་རག་ཡོད་ས་རེད་ལབ་ཤག་ར། གཅིག་འོ་འདི་བསྐུར་ཤག་ཨ་ནི་གཞན་པ་གཅིག་ག་བསྐུར་ཤག་ལབ་བས། ད་ཡིན་ན་ལབ་ཤག་མི་གཅིག་ཉུང་ཉུང་རེད་ལབ་ཤག་མིག་དམར་ལགས་ལབ་ཤག་ཁྱོད་ལ་དགའ་རོགས་ཅིག་དགོས་རེད་ལབ་ཤག་ དགའ་རོགས་ཅིག་དགོས་ལབ་ད་ང་འོ་འདི་ད་ཕལ་ཆེར་ད་ག་ང་ལོ་ཡ་ཡ་ད་སླེབས་ཡོད་ར། འོ་འདི་ད་ཕལ་ཆེར་སྐད་ཆ་དྲིས་ཡོད་ན་གི་ཡང་ག་ལབ་རེད། སྐད་ཆ་ཅིག་དྲིས་ཡོད་ན་ཧ་གོ་མ་སོང་ཡ། ཡིན་ནའི་ད་ང་འོ་འདི་ལན་ག་ལབ་ལབ་ན་ད་ང་ར་ད་ལྟ་དགའ་བོ་བྱས་ཀྱི་འདི་མི་འདུག་ག་ལབ་རེད། འདོད་པ་མི་འདུག་དབྱིངས་མི་འདུག་དགའ་བོ་བྱས་ཀྱི་ཡོད། སྔོན་མ་འགྲོ་ཡིན་ན་ད་ང་ར་མཐོ་སློབ་ཡོད་དུས་ཙམ་པ་དགའ་བོ་བྱས་ད་ནི་ཕར་ཚུར་ནང་འགྲོ་ད་དེ་འདྲས་ཀྱི་དབྱིངས་ཡོད་ར། ཡིན་ནའི་ད་ད་ལྟ་ང་ད་དགའ་བོ་བྱས་ཀྱི་ད་འདི་མི་འདུག་འདོད་པ་མི་འདུག་ཡ། དབྱིངས་ཡང་མི་འདུག་འདོད་པ་ཡང་མི་འདུག་ཁག་པོ་ཞིག་མི་འདུག་གལ་པོ་ཞིག་མི་འདུག་ད་ང་ར་ད་མཇུག་མ་ད་མ་འོངས་པ་ད་རོགས་པ་ཡག་པོ་ཞིག་རག་ན་ད་ང་འདི་ཡིན་དུ་མི་ཚེ་སྐྱེལ་གྱི་བསམ་བློ་དུ་མ་ཞིག་ཡ། ད་དགའ་བོ་བྱས་ད་དབྱིངས་མི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཨོ་གཅིག་ག་དྲིས་ཤིག་ལབ་ན་ས་ཆ་ག་པ་ལ་ཡོད་རེད་ལབ་དྲིས་ཤིག་འོ་འདི་ཡང་ད་མི་མང་པོ་ཅིག་དྲི་བ་འདྲ་ཞིག་བསྐུར་ཤག་བསམ་སོང་ཡ། ཁང་པ་ཡ་འདི་རེད། སྒམ་རུ་དང་གངས་སྐྱིད་ཀྱི་མར་ལ་ཡོད་རེད་ཡ། ད་སྒམ་རུ་དང་གངས་སྐྱིད་ཀྱི་མར་ལ་ཡོད་རེད་ཡ། ད་སྒམ་རུ་ཡང་མ་རེད། གངས་སྐྱིད་ཡང་མ་རེད། ད་དཀྱིལ་མ་འདྲ་ཅིག་ཡོད་རེད་ཡ། འོ་འདི་ནི་ཁང་པ་འོ་འདི་ཁང་པ་ཡ་ང་སྐྱིད་པོ་འདུག་བྲིས་ཤག་ཁང་པ་དཔེ་སྐྱིད་པོ་འདུག་ཡ། ཕྱི་ལོགས་ཡ་ང་ཚོ་ད་དེ་ཁྱམས་ར་དཔེ་ཆེན་པོ་འདུག་འོ་འདི་ང་ཡོད་དགའ་སི་ད། ཨ་ནི་ཅི་ང་འོ་ནི་མང་ཤོས་དགའ་སི། ཁྱམས་ར་དཔེ་ཆེན་པོ་འདུག་ཁང་པ་ཆུང་ཆུང་ཡིན་ནའི་ཡ་ཕྱི་ལོགས་བསྡད་ས་དཔེ་ཆེན་པོ་འདུག་མཇུག་མ་ནང་མི་སླེབས་ནའི་ཡ་ཕྱི་ལོགས་དཔེ་ཆེན་པོ་འདུག་ཡ། ཁ་ལག་ཟ་མཉམ་དུ་དེ་ནས་བྲིས་ཤག་འདི་ངོས་དེ་ལ་ཁང་པ་དཔེ་ཆེན་པོ་ཡོད་ད་ར། ང་ཁང་པ་གཉིས་པ་བརྗེ་རྒྱུ་བྱོས་ར་ད། དང་པོ་དང་པོ་ད་ཡོད་ཆུང་ཆུང་ད་ཁང་པ། ཁང་པ་ཚོན་ཏིས་ལྗང་ནག་འགྲོ་ཤག་ད། དེའི་རྗེས་ལ་ཨ་ནི་ཁང་པ་བརྗེ་ཡོད་རྒྱ་དུས་འོ་འདི་ཁང་པ་དཔེ་ཆེན་པོ་རག་སི་ད་ར་ཡ། ཨ་ནི་ཁང་པ་དཔེ་ཆེན་པོ་དེ་ནི་ཕྱི་ལོགས་ལ་བསྡད་ས་རུ་ཞུ་མི་འདུག་ཡ། འདྲི་ཡ་ད་དོ་ལོ་སྐམ་ནས་ཡི་ཚང་མ་ཡི་མཐོང་དེ་འདུག་ཡ། འོ་འདི་ནི་ད་ལྟ་དེ་དཔེ་ཡག་པོ་འདུག་ང་ཁང་པ་དཔེ་སྐྱིད་པོ་འདུག་ཡ། བྲིས་ཤག་ཁང་པ། ད་འོ་འདི་རང་ལན་ཡིན་ཁ། འོ་འདི་རང་བསྐུར་ཤག་དྲི་བ་གཅིག་གཉིས་གསུམ་བཞི་ལྔ། དྲི་བ་ལྔ་བསྐུར་ཤག་ཡ། འོ་འདི་ལན་རྒྱག་ཡིན། ཨ་ནི་འདི་རུ་རེད་ཤག་ད་ད་ལྟ་ཆུ་ཚོད་ག་ཚོད་རེད། དགོང་དག་ཆུ་ཚོད་8་པ་ཙམ་རེད་ཤག་ཨ་ནི་ད་ང་གཟུགས་པོ་ཞིག་བཀྲུས། ཨ་ནི་མགོ་ཞིག་བཀྲུས། ཨ་ནི་དུག་ལོག་བཀྲུས་ཡོད་ར། ད་དུག་ལོག་ད་ང་ད་ལྟ་སྦངས་ཤོད། ད་ང་སང་ཉིན་ཞོགས་པ་བཀྲུས་ཤག་ཨ་ནི་འོ་འདི་བྱས་ཤག་ཡིན། ཨ་ནི་ཨ་འགྲོ་རེད་ཤག་ད་རྣམ་པ་ཚོ་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་གཟིམ་འཇག་གནང་གོ། ཚང་མ་ལོ་བཱའི་བཱའི།